Today we're outside the Chinese embassy in London, and there's Tibetans, supporters of Tibet, Uyghurs, Southern Mongolians, Hong Kongers, even someone from Manchuria here today to mark the 64th anniversary of the Tibetan uprising. We're here to reflect, to mark that uprising, but also to reflect on what's happening in Tibet and the human rights abuses and occupation that the Chinese Communist Party, you know, are leading and is ongoing in Tibet, but also to reflect on all of the progress we've made in the last year. Certainly in the UK, it's a country where, you know, the tide is turning against the Chinese Communist Party. Politicians, members of the public are increasingly viewing them not as an economic opportunity, but as a threat to the British way of life. And they're completely right about that. And, you know, we're here to reflect on all of the campaign wins we've had over the last year and the growing influence of those who want to stand up to the Chinese Communist Party and stand for Tibet. དེ་རིང་འདིར་ང་ཚོ་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་ཨ་ནི་དབྱིན་ཡུལ་བོད་རིགས་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་Free Tibet ཨ་ནི་ང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་ལོ་རྟག་པར་ཞིག་གོ་སྒྲིག་ཞུ་གི་ཡོད་ནང་བཞིན་ཨ་ནི་ད་རིང་ཡ་ཨ་ནི་གསུམ་བཅུའི་དུས་དྲན་འདི་ཨ་ནི་ང་ཚོ་གིས་གོ་སྒྲིག་ཞུས་ཡོད། ཨ་ནི་འདིའི་ནང་ནས་གོ་སྒྲིག་ཞུ་ས་ས་ཁུལ་ཁག་གསུམ་ཆགས་བསྡད་ཀྱི་ཡོད། དང་པོ་དེ་ང་ཚོ་དབྱིན་ཇི་གི་སྲིད་བློན་གྱི་ལས་ཁུངས་མདུན་ལ་10་Downing Street་མདུན་ལ་ཕ་ནས་དབུ་འཛུགས་ཞུས་བྱས། ཨ་ནི་གཉིས་པ་དེ་དེ་ཡང་ད་རྒྱ་ནག་གཞུང་ཚབ་ཁང་གི་མདུན་དེ་ལ་ད་ང་ཚོ་སྐད་འབོད་སྐད་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་རེད། ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་དེ་ནས་ཕར་ད་རྒྱ་གར་གྱི་YMCA་ལབ་ཡ་གི་ད་ཚོགས་ཁང་ཅིག་ཡོད་རེད། དེའི་ཚོགས་ཁང་ནང་ལོགས་ལ་ཡང་ང་ཚོ་ཡང་གཞུང་འབྲེལ་གྱི་ཡང་མཛད་སྒོ་ཅིག་འདུག་བྱས་བྱས་ནས་ཨ་ནི་འདུག་བྱས་ནས་བང་རིམ་ཁག་གསུམ་འདུག་བྱས་ནས་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ནང་ལ་གསུང་བཤད་གནང་མཁན་སུ་སུ་ཡོད་རེད་གསུང་ཡ་འདིའི་ནང་ལོགས་ལ་ང་རང་ཚོ་བོད་པའི་གི་དབྱིན་ཡུལ་བོད་རིགས་ཚོགས་པའི་གི་སྤྱི་ཚོགས་ནང་ལོགས་ནས་ཨ་ནི་གཞོན་སྐྱེས་ནམ་རྒྱུན་དུ་ནས་ལས་འགུལ་ཤུགས་ཆེན་པོ་གནང་མཁན་ཁག་ཅིག་དང་ཨ་ནི་ད་ག་ནང་བཞིན་ང་ཚོ་འདི་ལས་འགུལ་ག་རེ་བརྩམས་པ་རེད་ཅེ་ནས་ང་ཚོ་གི་མཉམ་དུ་ལ་ཡ་ཨ་ནི་ལྷོ་མོང་གོ་ལི་ཡ་གི་སྐུ་ཚབ་ཕེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཝི་གར་གི་སྐུ་ཚབ་ཁོང་ཚོ་ཕེབས་ཀྱི་རེད། ད་ག་ནང་བཞིན་ཧོང་ཀོང་གི་ཕེབས་ཀྱི་རེད། ཁོང་ཚོ་ཚང་མ་དེ་རིང་འདུག་ཕེབས་ཡོད་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་ཚང་མས་ཀྱི་བཀའ་སློབ་གནང་སོང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་དེ་མཛད་རིམ་གཉིས་པ་དེ་བསྡད་ཚར་རེད། དེ་རྗེས་ལ་ང་ཚོ་གཞུང་འབྲེལ་གྱི་YMCA་ལ་བྱས་ཡིན་དུས་འདིའི་ནང་ལོགས་ལ་ང་ཚོ་གཏམ་བཤད་གནང་མཁན་ཨ་ནི་ཡང་ཅིག་གཙུག་ལག་སློབ་གཉེར་ཁང་དེ་འདྲའི་གི་ནང་ལོགས་ལ་ཡང་སློབ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོ་དང་ཨ་ནི་ད་ག་ནང་བཞིན་ཡང་ང་རང་ཚོ་ད་དབྱིན་ཡུལ་གྱི་གྲོས་ཚོགས་ཀྱི་འཐུས་མི་གི་ངོས་ནས་གཏམ་བཤད་བྱས་ཡོད་རེད། འདིའི་གཏམ་བཤད་དེ་ཨ་ནི་ད་བོད་རིགས་ཚོགས་པའི་ཚོགས་གཙོ་གི་ངོ་བོ་ཐོག་ནས་ཨ་ནི་ངེད་ཀྱི་ཕ་གི་ལ་སྒྲོག་སྦྱང་ཞུ་ཡ་ཡིན། འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཚང་མས་ཀྱི་ངོས་ནས་ད་གསུང་བཤད་འདྲ་བོ་དེ་ད་ག་རེ་རེད་ཞུ་བ་རེད་ཅེ་ན་ད་བོད་ནང་ལོགས་ལ་ཡ་1959་ལོ་ལ་ཡ་ཨ་ནི་བོད་མི་ད་བོད་ཆོལ་ཁ་གསུམ་གྱི་བོད་མི་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་སྒེར་ལངས་རྒྱ་ནག་གི་གདུག་རྩུབ་འདིའི་འོག་ལ་ང་ཚོ་བསྡད་ཀྱི་མེད། རྒྱ་ནག་བོད་ནས་ཕར་འགྲོ་དགོས་ཡོད་ལབ་བྱས་ནས་ཁོང་ཚོ་གིས་མ་སྐུལ་དང་བླངས་ཀྱི་སྐད་འབོད་གནང་བཞག་པ་འདི་ང་ཚོ་གི་དེ་རིང་དེ་དུས་དྲན་འདི་སྲུང་བརྩི་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་ཨ་ནི་སེམས་ཤུགས་དང་ཨ་ནི་ཁོ་རང་ཚོ་གི་སྙིང་སྟོབས་འདི་ང་རང་ཚོ་གི་ཉར་བྱས་ནས་ཨ་ནི་གང་ལྟར་འདིའི་བརྒྱུད་བྱས་ནས་ཨ་ནི་ང་རང་ཚོ་སེམས་ཤུགས་གསར་པ་ཅིག་སླེབས་བྱས་ཨ་ནི་ལས་འགུལ་གང་ཤུགས་ཆེ་ཆེ་སྤེལ་བྱས་ནས་ཨ་ནི་བོད་ནང་ལ་ཡོད་པའི་གི་གནས་སྟངས་འདི་ཚོ་ཨ་ནི་ཕྱིའི་གི་འཛམ་བུ་གླིང་ལ་ཨ་ནི་ངོ་སྤྲོད་ཡག་པོ་བྱས་ནས་བྱེད་ཐུབ་པའི་འདིའི་གི་ཆེད་དུ་དེ་རིང་ང་ཚོ་ཚང་མ་འདིར་འཛོམས་ཡོད་རེད། ཨ་ནི་གསུང་བཤད་གནང་མཁན་ཚང་མའི་གི་ངོས་ནས་ཡིན་ནའི་གསུང་ཡས་འདི་ད་ག་རང་གསུང་གནང་གི་འདུག་བོད་ནང་ལོགས་ཡོད་པའི་གི་མི་མང་འདི་ཚོ་གི་སེམས་ཤུགས་འདི་ག་འདྲས་བྱས་ནས་ང་རང་ཚོ་གི་ཕྱི་ལོགས་ལ་ཡོད་མཁན་ཚོ་གི་ཨ་ནི་འདི་ལ་ཡ་ཤུགས་སྣོན་པ་བརྒྱབ་བྱས་ང་རང་ཚོ་ངོས་ནས་བོད་ལ་ཡ་ཨ་ནི་རང་དབང་རག་ཐུབ་ཡ་ཨ་ནི་ད་ག་ནང་བཞིན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཨ་ནི་གདན་འདྲེན་ཞུ་ཐུབ་ཡ་དེ་འདྲའི་སྒང་ལ་ང་ཚོ་ཤུགས་རྒྱག་གི་ཡོད་ཞུ་ཡ་ཡིན། ལགས་སོ། ཀུན་དགའ་ལགས་ཐུགས་རྗེ་ཆེ། My name is Shao Jiang. I'm also involved the 1989 democracy movement. I'm the witness of the Tiananmen massacre. And after that, I was in jail, and I was released and jail again, and find the chance to escape China and live in UK now. Xiao Zhang, I always see you joining the Tibetan movements and, like, most of the 10 March. Why do you think, like, you need to work with, like, Tibetans, and why you feel like Tibetans need, like, freedom? I think if you understand the history of Tibetan, actually the independent country, since the Chinese Communist Party came to power, they sent the army occupy the Tibetan. That not only suppress the civil and political rights, also including the cultural genocide, and they they prohibit the freedom of the religion. That also you can look the recent 20 years, maybe Tibetans suffer more economic exploitation. Especially you can look at our Tibetan nomad and farmers lose their land. They some become the unemployed. The other only become the workers in gig economic. That is a big challenge for Tibetan and also in the world, because it's the Chinese use is the land. They occupied this land and use is military bases and use is third line factories and also to explore the sources in Tibet. That is a challenge not only Tibetans, also challenge the other peoples. So that's why is people must solidarity with the Tibetan. Also, you can look the China always use the supply chain and to explore the Tibetan sources, and a lot of the company invest and also the politician invest is involved this supply chain, and they get benefit from the chain. And also they must think about how to deal with this problem. How we can work together for the future? I think you can look the last November, actually the white paper movement. Actually also they like the different nationalities join this movement. Also you can look at a lot of the Tibetan student workers involved this movement. You can look at this four Tibetan women protester, they including the Tibetan student and the workers still in the detention. It means this movement can provide opportunities, the work, this solidarity together, fight for all the freedom. If you think about it, Xi Jinping get the third term, they can get maybe long term, long life the position, but it doesn't matter, because I think if you look the Chinese Communist Party history, actually the more centralized power, it means the society more suffer. It means more resistance more. That you can look the last year is white paper movement, also including now a lot of workers strike in China. So that is hope, gave the hope and gave the Tibetan, other Uyghurs and other peoples opportunity to solidarity together, fight our freedom. Thank you so much, Xiao Zhan. Thank you. Well, for the last 6 years, since 2017, the Chinese government started to build the concentration camps from 2014, and from 2019, millions of Uyghurs were locked up in the camps. And we have a lot of survivors' testimonies and drone footage from the satellite imagery of these camps. Although the Chinese government claimed that that is re-education and it's a training for like school, but we know it's worse than prison. And outside the camp, people are not free because of the high-tech surveillance, and that turned the entire region like a prison. And the Chinese government sent cadres in Uyghur homes to monitor their living, you know, style, whether they are still observing Islam, whether they still speak the Uyghur language. And so basically, as I mentioned, whether people, you know, inside this torturous, horrific camp like Nazi camps, people even at home, they're not free. Their forced labor is widespread. The Independent Uyghur Tribunal found that the Chinese government is committing genocide and crimes against humanity against Uyghurs and other Turkic people in the region. The founding was based on the inevitable evidence that a large number of Uyghur women are forced being sterilized and forced abortion is so widespread. Also, separation of children. As Tibetan, you must be very familiar that we believe millions of children already taken away from their family, and most of these children's parents are already in camps, in these concentration camps, and they are deprived from speaking the language, practicing the culture. So basically, they try to re-engineer the whole entire population into Han culture, into become Han people. So I'm sure the Tibetan also familiar this. Either you become live like a Han Chinese, or you would be taken away, imprisoned, or be killed or tortured. So for Uyghurs, exactly the same situation. So I don't need to say more because the situation in Tibet and the situation in, you know, the Uyghur region, the East Turkestan, is very, very similar. But what is happening in my country that draw the attention of the world only after when the UN reported up to 1 million Uyghur and other ethnic groups are interned in internment camps. And that was the only times, you know, the world started to notice, started to, you know, find out what is happening. What is your message to the Tibetan people across the world? Well, we need to unite. We have to, we must unite. We are fighting against a most brutal and a very powerful regime. I know there are atrocities happening all around the world, but I don't think any government, you know, as strong, as powerful, as evil as the CCP. And the only way we can really make our voice heard and actually achieve some kind of realistic actions from the governments, because we have the same enemy and we need to unite and we need to support one another's cause, because this is all our cause. Global Alliance for Tibet and Persecuted Minority ལབ་ཡ་དེ་ད་དང་པོ་བཙུགས་སྟངས་དེ་ང་ཚོ་ཨོན་ལའིན་ལབ་ར་དྲ་རྒྱ་བརྒྱུད་བྱས་ད་སྡིངས་ཆ་འདྲ་བོ་ཞིག་བསྐྲུན་བྱས་བོད་ཀྱི་དེར་གླེང་མོལ་བྱེད་ཀྱི་བྱས་ནས་བཙུགས་པ་རེད། ཨ་ནི་ཕྱིས་སུ་ཅིག་ཁ་སུ་ལ་དེ་ལས་ཀ་ཏོག་ཙམ་ཡག་པོ་བྱུང་དུས་ཙམ་ལ་ད་གྲོགས་པོ་ཁག་ཅིག་གིས་ད་འདི་ཁྱེད་རང་ཚོགས་པ་ལ་ཕར་བསྒྱུར་ཐུབ་ན་ཡག་པོ་འདུག་དེ་ནས་ལབ་མཁན་དེ་འདྲ་བྱུང་། ཨ་ནི་ངས་བལྟས་དུས་ཙམ་ལ་ང་ཚོ་ད་ལྟའི་གི་བོད་པའི་ད་ག་ལོར་ཆབ་སྲིད་ཀྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཕྱོགས་གཅིག་ནས་བལྟས་ན་ཉུང་དུ་འགྲོ་མཁན་འདྲ་བོ་ཅིག་དེ་འདྲའི་ཚོར་བ་ཅིག་སླེབས་ཡོང་གི་ཡོད་རེད། ང་ཚོ་བཤད་བསྡད་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ། ཨ་ནི་ཕྱོགས་གཉིས་ལ་བལྟས་པ་ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་གོ་སྐབས་ཡག་པོ་ཡོད་རྒྱུ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡ་ད་རྒྱ་ནག་ལ་ཡ་ག་ཟེར་དགོས་རེད། འཛམ་གླིང་དམིགས་བསལ་གྱི་ད་ལྟ་ཏོག་དབྱིབས་ནད་ཡམས་གཞུག་ལ་ཡ་ད་འཛམ་གླིང་ག་ས་ག་ནས་རྒྱ་ནག་ལ་ལྟ་སྟངས་དང་ལངས་ཕྱོགས་ཅིག་འགྱུར་བ་ཐེབས་དེའི་སྐབས་སུ་ལ་ད་འདི་ང་ཚོ་གོ་སྐབས་བཟང་པོ་ཞིག་འདུག་བྱས་ཙང་ང་ཚོ་ད་བློ་མཐུན་གྱི་ག་ཟེར་དགོས་རེད། ད་འཐབ་རྩོད་པ་འཐབ་རྩོད་ཟེར་དགོས་རེད། ཡོད་མཁན་དཔེ་བཞག་ན་ང་རང་ཚོ་འདྲ་བོ་ཅིག་ཡིན་པ་ན་ད་ལྟ་ཡུ་གུར་མི་རིགས་ཡོད་རེད། ད་ཉེ་བའི་ཆར་ལ་ཧོང་ཀོང་དབྱིན་ཇི་ལུང་པར་ཆ་བཞག་ན་ད་མི་རིགས་ཕལ་ཆེར་1800་ལྷག་སླེབས་ཚར་བ་རེད། གཞོན་སྐྱེས་དེ་ག་ལ་གཞོན་སྐྱེས་རྐྱང་རྐྱང་རེད། ཨ་ནི་ད་ལྟ་ནང་སོག་ལབ་དགོས་རེད། Southern Mongolia གཙོས་པའི་ཨ་ནི་དེ་ག་ལ་ད་ལྟ་ Labor Movements མང་པོ་ཅིག་གིས་ད་མི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡིན་ན་འདྲ་འདུག་དེ་འདྲའི་འཐབ་རྩོད་བྱེད་མཁན་མང་པོ་ཅིག་དེ་འདྲའི་ཅིག་ལས་ཀ་བྱེད་ཀྱི་འདུན་པ་དང་དེ་འདྲའི་དམིགས་བསལ་གྱི་ད་གཞུང་འཛིན་ཕྱོགས་ནས་ཡ་རྒྱ་ནག་ལ་ལྟ་སྟངས་འགྱུར་བ་བསྟན་དུས་སྐབས་སུ་ལ་ང་ཚོ་ལ་གོ་སྐབས་ཡག་པོ་ཞིག་འདུག་བྱས་ཙང་ད་ང་ཚོ་བོད་པ་རང་གི་ད་ལྟ་བར་དུ་ལ་ད་བཙན་བྱོལ་ལ་ནས་ལོ་64་འགྲོ་གི་ཡོད་རེད། ང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་ཆབ་སྲིད་ཀྱི་ཐབས་ལམ་བཙལ་དེ་རེད་བ། Political resolution དེ་ད་ལྟ་བར་དུ་བྱུང་ཡོད་མ་རེད། སོང་ཙང་ད་ང་ཚོ་བོད་པ་ཚོ་གིས་ང་རང་ཚོ་གང་ཐུབ་ཐུབ་བྱེད་རེད་རེད། ད་ང་ཚོ་ད་ལྟའི་གནས་སྟངས་དེ་འདྲའི་ད་ཕྱོགས་གཅིག་ནས་ངས་ད་གོང་དུ་ཞུས་པ་ནང་བཞིན་གོ་སྐབས་བཟང་པོ་དེ་ལ་ཡང་ང་ཚོ་ཅིག་ཤུགས་འཕར་མ་བརྒྱབ་བྱས་ཁོང་ཚོའི་ད་ག་ཚོད་བློ་མཐུན་གྱི་མཉམ་དུ་ལ་ང་ཚོ་ལས་ཀ་དེ་ཤུགས་ཆེ་ཡ་ཅིག་དང་ཨ་ནི་སྡིངས་ཆ་གསར་པ་བཙལ་ཡས་ཀྱི་ཆེད་དུ་ལ་ཨ་ནི་ངེད་ཀྱིས་ད་ཚོགས་པ་ཟེར་ན་འདྲ་འདུག་ད་གཞུག་ལ་དེབ་སྐྱེལ་བྱེད་ཆེད་དུ་བཙུགས་བཞག་པ་རེད། ཨ་ནི་ད་ལྟའི་ཆ་ལ་ཡག་པོ་ཡོང་གི་འདུག་ཨ་ནི་སོ་སོ་གི་འཇོན་ན་མ་འཇོན་ན་ཏོག་ཙམ་བྲིས་ཡས་དེ་འདྲ་འབད་བརྩོན་རེ་བྱེད་ཁ་བྱས། ཨ་ནི་དེ་སོ་སོ་གི་ད་ལྟ་བི་ལོག་ཞིག་ཡོད། དྲ་རྒྱ་རྩམ་ཕྲུག.com ཟེར། དེ་ནང་ཕར་བླུགས་བྱས་དེ་ག་ལ་ལྟ་མཁན་ལུང་པ་ག་ས་ག་ནས་རྒྱ་ནག་ནང་ནས་དེ་འདྲ་ལྟ་མཁན་དེ་འདྲ་ཡོང་གི་འདུག་སོང་ཙང་ ཙང་ད་ལྟ་ལས་ཀ་དེར་ཏོག་ཙམ་ཅིག་ཕན་ནུས་ཡོད་པ་འདྲ་མཐོང་གི་འདུག་དཔེ་བཞག་པ་ཡིན་ན་ད་ལྟ་think tanks ལབ་དགོས་རེད་བ། དེ་ནས་professional དེ་ནས་མང་པོ་གིས་དྲ་རྒྱ་ལྟ་གི་ཡོད་པ་དེ་ནས་ཧ་གོ་གི་འདུག་ཨ་ནི་འབྲེལ་བ་བྱེད་མཁན་ཡོང་གི་འདུག་ཨ་ནི་གྲོགས་པོ་གསར་པ་བརྩི་གི་ཡོད། ད་བྱེད་དུས་སྐབས་སུ་ང་ཚོ་མགྱོགས་པོ་ད་ལྟ་ཨ་རི་ནང་ལ་ཡ་ད་ལྟ་American Bar Association International Criminal Committee གིས་ང་ཚོ་ལ་འབྲེལ་བ་བྱེད་བྱས་གང་ལྟར་ཕ་གི་ལ་ད་ལྟ་བོད་ནང་ལ་ག་ལ་ད་genocide ལབ་པ་འདི་གི་ཐོག་ལ་ང་ཚོ་མགྱོགས་པོ་ཅིག་བགྲོ་གླེང་བྱེད་ཀྱི་ད་ལྟ་བང་ཅིག་བསྒྲིགས་བསྡད་ཡོད་རེད། མ་ཚད་ད་ལྟ་བརྒྱུད་ལམ་གཞན་དག་གི་ཐོག་ནས་ཡ་ད་འདི་ལབ་དགོས་ར་བདེན་པའི་གི་ཐོག་ནས་ཡ་ང་ཚོ་གནས་ཚུལ་ཡོད་ན་ཁོང་ཚོ་གི་ཉར་གསོག་བྱེད་ཀྱི་ཡིན། འདི་བཀྲམ་རོགས་བྱེད་ཀྱི་ཡིན། དེ་འདྲའི་ལབ་མཁན་ཡོང་གི་འདུག་བྱེད་དུས་སྐབས་སུ་ལ་ནུས་པ་ཆུང་ཆུང་ཞིག་ཐོན་བསྡད་ཀྱི་འདུག་སོ་སོ་བཤད་པ་ན་ང་འདྲ་བོ་ཅིག་ཡིན་པ་ན་བལ་ཡུལ་ལ་སྐྱེས་རྒྱུ་རེད། བོད་ས་མཐོང་མྱོང་ཡོད་མ་རེད། ད་བོད་ས་ལབ་དུས་སྐབས་སུ་ས་མཚམས་བར་དུ་ཕྱིན་བྱས་ཕར་ཕྱོགས་མཐོང་ཚར་བ་རེད་མ་གཏོགས་བོད་ཀྱི་ས་ནང་ལོགས་གོམ་པ་རྒྱབ་མྱོང་ཡོད་མ་རེད། ད་ངའི་པ་ཕ་འདྲ་བོ་ཅིག་ཡིན་པ་ན་ཉི་མ་གློ་དམག་སྒར་ནང་ལ་རེད། ཨ་ནི་ཁ་སོར་འཐབ་རྩོད་ཟེར་མཁན་འདི་ད་ང་ཚོ་ད་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཀའ་སློབ་མང་པོ་ཕེབས། ང་ཚོ་སློབ་གྲྭ་ཧ་གོ་རེད་བ། གང་ལྟར་མ་འོངས་པ་སོན་རྩ་ཡིན་ལ། ད་བྱེད་དུས་སྐབས་སུ་ང་ཚོ་ཡང་ང་རང་ཚོ་སྤུ་གུ་ཚོར་མ་འོངས་པ་སོན་རྩ་རེད་ན་ཕར་གཡུག་བཞག་ན་ཏག་ཏག་བསྡད་ཀྱི་མེད་པ་ཅིག་སྤྱི་ཚོགས་སོ་སོ་རང་གི་ཐོག་ནས་ཅིག་བྱེད་དགོས་འདུག་བསམ་བསམ་གི། ད་དེ་སོ་སོ་གི་ནང་ལོགས་ལ་ག་ལ་སེམས་ཤུགས་ཟེར་དགོས་རེད། སེམས་ཁུར་དེ་ཆེན་པོ་ཞེ་པོ་ཅིག་ཡོད། ད་ང་དབྱིན་ཇི་ལུང་པ་སླེབས་ནས་96་སླེབས། ལོ་20་ལྷག་འགྲོ་གི་ཡོད་རེད། ད་ལྟ་བར་དུ་ཡ་སོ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 ་མ་སྐུལ་དང་བླངས་སུ་གཅིག་གིས་སྐད་སྐོར་ཅིག་ལབ་མ་དགོས་པ་དེ་ནས་ག་སུ་རེད་བསམ་བློ་བཏང་བྱས་ལས་ཀ་ག་རེ་བྱས་ན་ག་རེ་ཕན་ས་རེད། ད་ང་ཚོ་བོད་རིགས་ཚོགས་པ་ནང་ལ་ལས་ཀ་ལོ་མང་པོ་ལས་ཀ་བྱས་མྱོང་རེད། བོད་པའི་ཚོགས་པ་ནང་ལ་Tibet Relief Fund ཟེར་འདྲ་འདུག Tibet Society ལ་འདྲ་འདུག་ཨ་ནི་ད་ལྟ་རོགས་རམ་ཚོགས་པ་དེ་འདྲ་མང་པོ་ནང་ལ་ངས་ལས་ཀ་མང་པོ་བྱས་མྱོང་ཡོད། ད་ད་ལྟའི་ཆ་ལ་ཡ་དེ་ཚོགས་པ་ཟེར་དགོས་རེད། གང་ལྟར་དེ་Global Alliance for Tibet ཚོགས་པའི་དེ་གི་ད་གྲོགས་པོ་གསར་པ་ཡིན། ད་ལྟ་དེ་ལྟས་ལ་ང་ཡང་གྲོགས་པོ་ཁག་གཉིས་ཁ་ཤས་ཐུག་གི་ཡོད། ཅེས་དང་སྒྱུ་རྩལ་བ་དེ་འདྲའི་མཉམ་དུ་ལ་ང་ཚོ་ལས་ཀ་བྱས་ནས་ཡང་གྲོགས་པོ་གསར་པ་བཙལ་ཏེ་University ནང་ལོགས་ལ་ག་སོ་ལ་ལས་འགུལ་དེ་འདྲ་སྤེལ་ཡོད་འདུག་པས། ད་ཁོང་ཚོ་གི་interest ལབ་དགོས་ར་ག་རེ་རེད་ཤག་ང་ཚོ་ལ་གོ་ཧེ་ག་འདུག་དེ་མཉམ་དུ་ལྷུག་ལྷུག་བྱས་ལས་ཀ་བྱེད་ཡས་ཀྱི་དེ་འདྲ་ཅིག་ད་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་དཔེ་ཆ་ད་རང་ཞོགས་ཀས་ང་ཚོ་Woolies Town Hall ལ་རྒྱལ་དར་བསྒྲེངས་ཡས་དེ་དངོས་གནས་སུམ་2015་ལ་དང་པོ་འགོ་བཙུགས། ང་ཚོ་དེ་འདྲ་ཚོགས་འདུ་ཞིག་འགྲོ་དུས་སྐབས་སུ་ལ་ཡ་ཨིན་ཇི་མི་ཞིག་ཐུག་བྱས་ཁོ་རང་ཚོ་councillor རེད། ཐུག་བྱས་ཁོ་རང་ང་ལ་business card ཅིག་སྤྲད། Business card སྤྲད་བྱས་ག་དུས་བྱུང་ན་ང་ལ་འབྲེལ་བ་བྱེད་ཤོག་ཨ་ཟེར། ཨ་ནི་དེ་ནས་གཞུག་ལ་2015་ལ་རྒྱལ་བ་རིན་པོ་ཆེ་ཕེབས་རེད། འབྲེལ་བ་བྱེད་བྱས་གང་ལྟར་དོན་དག་རྡོག་རྡོག་དེ་རྒྱལ་དར་བསླངས་ཐུབ་པ་བྱུང་ཡོད་རེད། ད་ད་ལྟ་ཡིན་ན་ད་ག་སོ་རེད། ཀོ་བིད་གཞུག་ལ་རྒྱལ་དར་བསླངས་ཏེ་འགྲོ་བསྡད་ཡོད་རེད། ད་ད་རིང་འདྲ་བོ་བྱས་མིན་ན་ཡ་leader ལབ་ར། Leader དང་ཨ་ནི་mayor གཉིས་ཆ་ལ་ད་ག་སོ་རེད། Greenwich Council གི་ས་གནས་གཞུང་གི་འདི་ནང་ལ་ད་ལོ་ལྟར་རེ་བཞིན་བྱེད་དགོས་ཡས་ཀྱི་དེ་ཡིག་ཆ་གཏན་འབེབས་བྱེད་རོགས་ཅིག resolution ཅིག་pass བྱེད་རོགས་ཅིག་ལབ་ནས་ང་ཚོ་སྐད་ཆ་བྱུང་དུས་ཙམ་ལ་བྱེད་ཀྱི་ཡིན་ཟེར་གྱི་འདུག་བྱེད་དུས་སྐབས་སུ་ད་ང་ཚོ་སང་ཉིན་ནས་ཕར་ཕྱིན་བྱས་follow up ཟེར་བ་ར་follow up བྱེད་བྱས་ང་ཚོ་དེ་ཡིག་ཆ་གཏན་འབེབས་བྱེད་ཐུབ་པ་ཡིན་ན་ཁོང་ཚོ་pass བྱེད་རོགས་བྱས་ན་ཨ་ནི་མ་འོངས་པ་ལ་ག་སོ་རེད། གཞུང་འཛིན་ས་གནས་གཞུང་འཛིན་སུ་སླེབས་པ་ཡིན་ན་འདི་གཅིག་ནས་འགྲོ་དགོས་ཡ་འདྲ་བོ་ཅིག་འོ་འདི་འདྲའི་ད་ང་ཚོ་ས་གནས་གཅིག་ལ་ང་ཚོ་བརྟན་པོ་ཅིག་བྱེད་ཐུབ་ན། ད་ད་ལྟ་ཆ་ལ་དབྱིན་ཇི་ལུང་པ་ནང་ལ་town hall སྤྱི་ཟླ་3་པའི་ཚེས་པ་10་རང་ལ་བྱེད་དེ་ང་རང་ཚོ་ད་བོད་རིགས་ཚོགས་པ་ང་དེ་དུས་བོད་རིགས་ཚོགས་པ་ཚོགས་གཙོ་ཡིན་པའི་སྐབས་སུ་འགོ་ཁྲིད་རྒྱུ་རེད། ག་ཚོད་རེད། ཕ་གི་ལ་འབྲེལ་བ་བྱེད་རྒྱུ་རེད། དེ་དུས་སྐབས་སུ་ལ་ང་རང་བོད་རིགས་ཚོ་རང་གི་འབྲེལ་བ་བྱེད་བྱེད་དེ་འདྲའི་བླངས་ཐུབ་ཡས་དེ་ཡང་ང་ཚོ་ཕྱོགས་གཅིག་ནས་བལྟས་པ་ན་སྤོབས་པ་འདྲ་བོ་ཅིག་སྐྱེ་དགོས་ཡས་བཟོ་འདྲ་ཞིག་ངས་དེ་འདྲ་མཐོང་བསྡད་ཀྱི་ཡོད། ངེད་ཀྱི་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་ལ་ཁྱེད་རང་གསུངས་རེད། ཅིག་བོད་རིགས་ཚོགས་པ་གཙོས་པའི་གི་ཕྱག་ལས་མང་པོ་ཞིག་གནང་རེད། ཡང་དེ་རིང་འདི་ལ་ད་ལྟ་གསུམ་བཅུའི་དུས་དྲན་ལ་ཡིན་ནའི་ཁྱེད་རང་གོ་སྒྲིག་གནང་ད་གསུང་བཤད་གནང་དེ་འདྲའི་མང་པོ་གནང་སོང་། དེ་རིང་གསུམ་བཅུའི་དུས་དྲན་འདི་དང་བསྟུན་བྱས་ནས་ཁྱེད་རང་གི་ཅིག་ཚོར་བ་ཡིན་ན་རེད། བསམ་ཚུལ་འདྲ་དེ་གསུང་བ་ག་རེ། ཉེ་ཆར་རེད། ང་རང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ཀྱིས་ང་ལ་གསུམ་བཅུའི་དུས་དྲན་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ག་སོ་རེད། ང་ཚོ་ཚོགས་འདུ་ག་ཚོད་གྲོས་དེ་ནས་བྱུང་། བསམ་ཚུལ་དེ་སོ་སོ་ཉམས་མྱོང་དང་ག་རེ་ནས་ཕར་སྤོ། ཨ་ནི་ད་རིང་རྒྱ་ནག་གཞུང་ཚབ་མདུན་ལ་ཁྱེད་རང་འདི་འདྲ་བྱེད་རོགས་བྱེད་ཨ། ཨ་ནི་པུ་ལིས་ལ་འབྲེལ་བ་བྱེད་ཟེར་ཡིན་དང་ཡིན་ཟེར། ང་ཚོ་བོད་པའི་རྩ་དོན་གྱི་ཐོག་ལ་རྒྱུན་ལས་ནང་ལ་ཡོད་ན་མེད་ན་བོད་པ་ཅིག་ཡིན་པའི་ཆ་ནས་བྱེད་དགོས་དེ་རང་བཞིན་ཡིན་ཤག་ཤག་མ་གཏོགས་པས། ཨ་ནི་གང་ཐུབ་ཐུབ་འདྲ་བོ་བྱས་པ་རེད། ད་ད་རིང་ངས་འདུག་སེ་བལྟས་པ་ནི་ངས་ད་གིན་རྒྱ་ནག་གཞུང་ཚབ་ལ་བཤད་པ་ནང་བཞིན་རེད། ང་ཚོ་བོད་ས་ཤོར་བྱས་ད་1950་ནས་བརྩིས་པ་ཡིན་ན་ལོ་70་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་རྩིས་རྒྱག་པ་ཡིན་ན་ད་ལོ་64་འཁོར་གི་ཡོད་རེད། རྒྱ་ནག་ནས་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ད་ལྟ་ཞི་ཅིན་ཕིང་འདྲ་བོ་བཤད་པ་ཡིན་ན་དངོས་གནས་གསུམ་དམ་དུ་དམ་དུ། ད་ང་ཚོ་བོད་ལ་ད་ཁོ་ཚོ་འབུ་འདྲ་བོ་ཞིག་བརྩི་གི་མ་རེད་བ། ཡིན་ན་ཡང་ད་ནུབ་ཕྱོགས་ཨ་རིའི་ལུང་པ་ལྟ་བུ་ལ་ག་འདྲ་བྱེད་ག་འགྲོ་གི་འདུག་བྱེད་དུས་སྐབས་སུ་ལ་ད་ལྟ་ང་ཚོ་ལ་གྲོགས་པོ་རྙེད་གྲོགས་པོ་རྙེད་ཀྱི་རྙེད་ཟེར་བ་ར་གྲོགས་པོ་ཡག་ཏུ་ཡག་ཏུ་འདི་འདྲའི་རག་ཡོང་དུས་ཙམ་ལ་ང་ཚོ་གི་བོད་པ་ཚོ་གི་ག་བ་ཡོད་ན་རེད་ད། བློས་བཏང་ཏོག་ཙམ་མ་བྱེད་པ་ཡིན་ན་རེད་ད། སྲོག་གི་བློ་བཟང་བློས་བཏང་བཏང་མ་ཐུབ་པ་ཡིན་ནའི་རེད་བ། དངོས་གནས་ཁོ་རང་པེ་ཤག་གི་ཐོག་ནས་བློ་སྦྱོང་བཏང་ཡོད། དུས་ཚོད་ཀྱི་ཐོག་ནས་བཏང་ཡ་ཡོད་རེད། ཨ་ནི་ཨེག་སི་པར་ཊིས་ལབ་ར་སོ་སོ་ཤེས་བྱ་ཡོན་ཏན་གྱི་བཏང་ཡ་ཡོད་རེད། འབྲེལ་བ་གི་ཐོག་ནས་བཏང་ཡ་ཡོད་རེད། འདི་ང་ཚོ་ལྷུ་སྒྲིག་ནས་ཚང་མ་གི་རེད་བ། མཉམ་རུབ་ཏུ་གི་ལས་ཀ་བྱེད་ཐུབ་པ་ཡིན་ན་ངས་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་གསུམ་དགུང་ལོ་90་ནང་བསྡད་པ་ལ་ང་ཚོ་ག་ཚོད་ཅིག་ཉི་མ་ཡག་པོ་ཅིག་ཤར་གི་རེད་བསམ་གི་འདུག་དེའི་དོན་དག་ལ་ང་ཚོ་ཚང་མ་གི་ར་རྒྱལ་བ་རིན་པོ་ཆེ་ལ་ང་ཚོ་དད་པ་དམ་ཚིག་ཡོད་པ་རེད་བ། ཚང་མ་ང་ཚོ་བོད་པ་ག་བ་ཡིན་ན་དེ་ང་ཚོ་དགོངས་པ་བཞེས་ནས་ཅིག་བྱེད་ཐུབ་པ་ན་ངས་འདུག་སེ་བལྟས་པ་ན་གྲུབ་མ་ཐུབ་པ་གང་ཡང་མ་རེད་བསམ་གི་འདུག་གུང་ཁྲན་ཏང་དེ་དུས་རྟག་ཏུ་བསྡད་ཀྱི་རེད་བསམ་གི་མི་འདུག་ཁོ་རྔམ་བརྗིད་མེད་ན་མ་འགྲོ་བ་བྱེད་ཀྱི་རེད། བབས་དགོས་བྱེད་ཀྱི་རེད། མེད་པ་ཆགས་ཀྱི་རེད། བྱས་ཙང་དེའི་ཆེད་དུ་ང་ཚོ་མཉམ་རུབ་ཀྱི་ཆེད་དུ་དང་རྡོག་རྩ་གཅིག་སྒྲིལ་ངང་ནས་ང་ཚོ་ལས་ཀ་བྱེད་དེ་ངས་གནད་འགག་ཆེན་པོ་ཞིག་འདི་འབོད་སྐུལ་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དབྱིན་ཇི་ལུང་པ་གི་རྒྱལ་ས་ལོན་ཌོན་ལ་གསུམ་བཅུའི་དུས་དྲན་འདི་ཨ་ནི་གོ་སྒྲིག་བྱས་བྱས། ཐོག་མ་ཕ་གི་ཨ་ནི་10་Downing Street་ད་ལྟ་གི་དབྱིན་ཇི་གི་བློན་ཆེན་དང་ཁོང་ཚོ་ཡོད་ས་ནས་འགོ་བཙུགས་བྱས། ཨ་ནི་ང་ཚོ་རྒྱ་ནག་གི་གཞུང་ཚབ་ཁང་བྱས། ཨ་ནི་ད་ལྟ་འདི་ལ་འདི་ཚོགས་ཁང་འདི་ནང་འཛོམས་བྱས། ང་ཚོ་ཉི་མ་གང་ཙམ་འགྲོ་ཅིག་ལ་ཨ་ནི་ཅིག་དབྱིན་ཇི་ལུང་པ་ཡོད་རྒྱུ་གི་མི་མང་ཚོའི་ངོས་ནས་གསུམ་བཅུའི་དུས་དྲན་འདི་ཨ་ནི་སྲུང་བརྩི་ཞུས་བྱས། ཨ་ནི་ཕྱོགས་མང་པོ་ཞིག་ནས་གཏམ་བཤད་གནང་མཁན་རེད། གང་ཡིན་ཐོག་ནས་ཡག་པོ་བྱུང་སོང་བསམ་སོང་། ཨ་ནི་འདི་སྒང་ལ་དེ་རིང་ང་ཚོ་བཅར་འདྲི་ཞུ་ས་རེད། གཏམ་བཤད་གནང་མཁན་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།